འོ་ད་དགུན་ཁ་གནམ་ཚ་ཇེ་འཁྱག་ར་དེ་གི་བོད་ཐུག་འདི་རང་བདག་གི་ཁྱིམ་ནས་བྱས་ར་ཞེ་གི་ཞིམ་གི། དེ་རིང་ཨ་ཅེ་འདི་ལས་ཡ། རུས་པ་ར་ཤ་གཉིས་ཀ་སྔོན་ན་ཆུ་འཁྱག་ག་བཙོ་གོ་གི། ལར་སྒང་གཡེར་མ་ཅ་ཀ་ཉུང་ཙམ་འཛུགས་གོ་གི། ཚྭ་ཁག་ཆེན་གང་། སྐར་མ་50་ཚོས། ཆུ་འཇམ་ནང་ང་ཚྭ་ཁག་ཆུང་གང་བླུགས། རྒྱ་སྐད་གི་ཅན་ཟེར་རྒྱུ་གི་ཁག་ཆུང་ཕྱེད་ཙི་དེ་ནས་འདི་མོ་དཀྲུག་ཡག་གོ། ཕྱེ་ཅན་ནས་གང་དེ་ནས་འདི་མོ་ཆུ་ཉུང་བླུགས་ཆེ་ཟེ། འདི་མོ་འཇམ་པོ་ཟིག་ཟེ་དེ་ནས་སྤུ་ཤོག་གི་ཁ་ཁོ་བ་སྐར་མ་30་འདྲ་ཟ་བསྙལ་གོ། འདི་མོ་ཧྲབ་སེ་ཟིག་འདུག་དེ་ནས་ཐོག་ཕྱེ་སྐྱ་ཟིག་དྲིལ། འདི་མོ་བཞི་ལྟེབ་ལས་ནི་ར་དེ་ནས་ཀྱི་ལི་གམ་ཁྲ་སེ་ནང་བཙབ་གོ། ཆག་དེ་ནི་ར་དེ་ནས་ཕྱེ་ནང་ང་གཡུག། ཕྱེ་ཚོས་ནི་ཆུ་འཁྱག་གི་ནང་ཟིག་ཁྱེར་ཡ་དེ་ནས་ཆུ་བཙག་ཡག་ཅི། འདི་ཐམ་ཤ་བཙོ་རྒྱུ་དེ་རེད་ར་ལོང་བ་དེ་ནས་འདི་མོ་རག་ཞིག་འབྲིང་ཟིག་ཆེ་བཙོ། ཤ་ཁུ་གི་ནང་ཞབས་ཅན་ཉུང་ཙམ་ཟིག་སྒོག་སྔོན་ཉུང་ཙམ་ཟིག་དེ་ནས་ཤ་བླུགས། དེ་ནས་ད་ལྟ་གི་ཤ་ཁུ་བླུགས། དེ་གི་འདིའི་ཟ་མ་ཞིབ་ཚགས་གི་སྦྱང་བསམ་ནོ་ཙི་གི་ནི་ངས་མགོ་པར་འོ་ན་དེ་ན་སྐད་འཕྲིན་ང་དྲངས་བཞག་བཞག་དེ་ནོ་ན་ཆོག་ར། འདི་ཉི་མ་ཆ་གན་ཙི་གི་ངི་སྐབས་སྔ་མ་གི་སློབ་མ་དེ་གོ་ན་ད་དེ་གི་རང་བདག་གི་མིང་ཐོ་བཀོད་ན་བ་ད།